ལོ་རྒྱུས་53པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོས་པོ་ལུ་ཡི་གོས་གསོལ་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། པོ་ལུ་ཡིས་ཨ་རི་ཡོ་པ་གོ་ལ་ཆོས་གསུངས་ཚར་བའི་རྗེས་སུ། ཨ་ཐེ་ནི་གྲོང་ཁྱེར་ནས་འཐེན་ཏེ་ཀོ་རིན་ཐི་ལ་ཆས་པ་རེད། སྐབས་དེ་དུས་རྒྱལ་པོ་གོང་མ་ཡིས་རོ་མ་གྲོང་ཁྱེར་ནང་དུ་ཡོད་པའི་ཡ་ཧུ་དཱ་པ་ཚང་མ་གྲོང་ཁྱེར་ཡི་ཕྱི་ལ་འཐེན་དགོས་པའི་བཀའ་གནང་བ་རེད། དེ་ལ་ཡ་ཧུ་དཱ་པ་ཡིན་པའི་ཨ་ཀུ་ལ་དང་ཕུ་སི་ལ་ཟེར་བའི་བཟའ་ཚང་གཉིས་ཡོད་པ་དང་། ཁོ་གཉིས་ཀོ་རིན་ཐི་ལ་སླེབས་པ་རེད། དེ་ནས་པོ་ལུ་ཁོ་གཉིས་རྩར་ཕྱིན་པ་རེད། ཁོ་གཉིས་ཀྱང་པོ་ལུ་དང་འདྲ་པོ་གོས་བཟོ་མཁན་ཞིག་ཡོད་པ་རེད། བྱས་ཙང་པོ་ལུ་ཁོ་ཚོ་དང་མཉམ་དུ་བསྡད་ནས་ལས་ཀ་མཉམ་དུ་བྱས་པ་རེད། པོ་ལུ་ཡིས་གྷི་རིག་པ་དང་ཡ་ཧུ་དཱ་པ་གཉིས་ཀ་ཡིས་གཙོ་བོ་ཡེ་ཤུ་ལ་དད་པ་བྱེད་པའི་ཆེད་དུ། ཁོང་ངལ་གསོ་ཡི་ཉིན་མོ་རྟག་པར་ཡ་ཧུ་དཱ་པ་ཡི་མཆོད་ཁང་ལ་ཕེབས་པ་རེད། སི་ལ་དང་ཐི་མོ་ཐི་གཉིས་མ་ཀེ་དོ་ཡ་ཡི་ནས་དེ་ལ་སླེབས་སྐབས། པོ་ལུ་ཡིས་ཉི་མ་རྟག་པར་ཡ་ཧུ་དཱ་པ་རྣམས་ལ་ཡེ་ཤུ་ནི་མ་ཤི་ཀ་ཡིན་པ་དེ་བདེན་དཔང་བྱས་ནས་ཆོས་བསྟན་པ་རེད། འོན་ཀྱང་ཡ་ཧུ་དཱ་པ་རྣམས་ཀྱིས་པོ་ལུ་ལ་ངོ་རྒོལ་བྱས་པ་དང་དམའ་འབེབས་བྱས་པ་རེད། དེ་ནས་པོ་ལུ་ཡིས་ཁོ་ཚོ་ལ་གསུངས་པ། ཁྱེད་ཚོ་ཡིས་ནོར་འཁྲུལ་བྱས་པ་སྟེང་དུ་དཀོན་མཆོག་གིས་ཁྱེད་ཚོ་ལ་ཁྲིམས་གཅོད་གནང་གི་རེད། ང་ལ་ཡན་ལག་མ་བཙུགས། ད་ལྟ་ནས་བཟུང་ང་ཡ་ཧུ་དཱ་པ་མ་ཡིན་པ་རྣམས་ལ་ཆོས་བཤད་ཀྱི་ཡིན་ཞེས་གསུངས་པ་རེད། དེ་ནས་འཐེན་ཏེ་མཆོད་ཁང་གི་འགྲམ་དུ་ཡོད་པའི་དཀོན་མཆོག་ལ་བསྙེན་བཀུར་བྱེད་མཁན་ཐི་ཐི་ཡུ་སི་ཏུ་ཟེར་བའི་ཁང་པ་ལ་ཕྱིན་པ་རེད། འོན་ཀྱང་ཡ་ཧུ་དཱ་པ་ཡི་མཆོད་ཁང་ཡི་འགོ་པ་ཡི་ནང་མི་ཚང་མ་གཙོ་བོ་ཡེ་ཤུ་ལ་དད་པ་བྱས་པ་རེད། དེ་མ་ཟད་ཀོ་རིན་ཐིའི་ནང་དུ་མི་མང་པོ་ཞིག་གིས་པོ་ལུ་ཡིས་གསུངས་པའི་བཀའ་ཐོས་ནས་གཙོ་བོ་ཡེ་ཤུ་ལ་དད་པ་བྱས་ཏེ་ཁྲུས་གསོལ་བླངས་པ་རེད། མཚན་མོ་ཞིག་ལ་གཙོ་བོ་ཡེ་ཤུ་ཡིས་མཐོང་སྣང་ནང་དུ་པོ་ལུ་ལ་གསུངས་པ། ཞེད་སྣང་མ་བྱེད། ཁ་བཙུམ་ནས་མ་བསྡད། མུ་མཐུད་ནས་ཆོས་བསྟན། ང་ཁྱེད་དང་མཉམ་དུ་གནས་ཡོད། གྲོང་ཁྱེར་དེ་ལ་ང་དང་འགྲོགས་པའི་མི་མང་པོ་ཡོད། མི་སུ་གཅིག་གིས་ཀྱང་ཁྱེད་ལ་གནོད་སྐྱེལ་ཐུབ་ཀྱི་མ་རེད་ཞེས་གསུངས་པ་རེད། བྱས་ཙང་པོ་ལུ་ཀོ་རིན་ཐི་ལ་ལོ་གཅིག་དང་ཕྱེད་ཀ་བསྡད་ནས་དེ་དག་ལ་དཀོན་མཆོག་གི་བཀའ་བསྟན་གནང་བ་རེད།